གསན་མཁན་རྣམ་ཚོ་སྐུ་ཁམས་བཟང་། ད་རེས་དཔེ་ཀློག་གི་ལེ་ཚན་འདིའི་ནང་། འཇམ་མགོན་ས་སྐྱ་པཎྜི་ཏ་སྐུ་ངོ་རྒྱལ་མཚན་མཆོག་ནས་མཛད་གནང་བའི་ས་སྐྱ་ལེགས་བཤད་རབ་བྱེད་བཞི་པ་པདྨ་བརྟག་པའི་རྩ་བ་དཔེ་ཀློག་གི་ལམ་ནས་ལྷན་རྒྱས་ཚོའི་རྣ་བའི་སྙན་ལམ་དུ་འབུལ་ལམ་ཞུ་རྒྱུ་ཡིན། རབ་བྱེད་བཞི་པ། པདྨ་བརྟག་པ། དམན་པར་ལོངས་སྤྱོད་ཆེ་ན་ཡང་། རིགས་ལྡན་རྒུད་པའི་ཟིལ་གྱིས་གནོན། བཀྲེས་པ་སྟག་གི་ངར་སྒྲ་ཡིས། སྤྲེའུ་ཤིང་གི་རྩེ་ལས་ལྷུང་། བླུན་པོའི་ཡོན་ཏན་ཁར་བྱིན་ཏེ། མཁས་པའི་ཡོན་ཏན་ཁོང་དུ་སྦས། སོག་མ་ཆུ་ཡི་གཏིང་ན་འཕྱོ། ནོར་བུ་སྟེང་དུ་བཞག་ཀྱང་བྱིང་། ཡོན་ཏན་ཆུང་རྣམས་ང་རྒྱལ་ཆེ། མཁས་པར་གྱུར་ན་དུལ་བར་གནས། ཆུ་ཕྲན་རྟག་ཏུ་ཀུ་ཅོ་ཆེ། རྒྱ་མཚོ་ཅ་ཅོ་ག་ལ་སྒྲོག། སྐྱེ་བོ་དམན་རྣམས་དམ་པ་ལ། ཁྱད་གསོད་བྱེད་ཀྱི་དམ་པས་མིན། སེང་གེས་བ་ཚོགས་ལེགས་སྐྱོང་གི། བ་ཉིད་བ་ཡི་རིགས་ལ་འགྲན། དམ་པ་ཁྲོས་ཀྱང་བཏུལ་ན་ཞི། དམན་ལ་བཏུལ་ན་ལྷག་པར་རིང་། གསེར་དངུལ་ས་ཡང་བཞུ་ནུས་ཀྱི། ཁྱི་ལུད་བཞུས་ན་དྲི་ངན་འབྱུང་། མཁས་ལ་ཡོན་ཏན་ཀུན་ལྡན་ཏེ། བླུན་ལ་སྐྱོན་རྣམས་འབའ་ཞིག་ཡིན། རིན་པོ་ཆེ་ལས་གོས་སྐུ་འབྱུང་། སྦྲུལ་གདུག་ལས་ནི་ཉེས་ཀུན་སྐྱེད། སྡིག་སྤྱོད་ནགས་ན་གནས་ཀྱང་ཉམས། དམ་པ་གྲོང་ན་གནས་ཀྱང་དུལ། ནགས་ཀྱི་གཅན་གཟན་ཁྲོ་བ་དང་། རྟ་མཆོག་གྲོང་གནས་དུལ་བར་མཐོང་། སྐྱེས་མཆོག་རང་གི་སྐྱོན་ལ་ལྟ། སྐྱེ་བོ་ངན་པ་གཞན་སྐྱོན་འཚོལ། རྨ་བྱ་རང་གི་ལུས་ལ་རྟོག། སྲིན་བྱ་གཞན་ལ་ལྟས་ངན་གཏོང་། དམ་པ་དུལ་བས་རང་གཞན་སྐྱོང་། ངན་པ་རེངས་པས་རང་གཞན་གཏུག། འབྲས་ལྡན་ཤིང་གིས་རང་གཞན་སྲུང་། ཤིང་སྐམ་རེངས་པས་རང་གཞན་སྲེག། འབྱོར་པའི་དུས་ན་ཐམས་ཅད་གཉེན། གལ་ཏེ་རྒུད་ན་ཀུན་ཀྱང་དགྲ། རིན་ཆེན་གླིང་དུ་རིང་ནས་འདུ། མཚོ་སྐམས་པ་ན་སུ་ཡང་སྤོང་། བླུན་པོ་འབྱོར་བ་ཐོབ་ན་བདེ། སྐྱེས་མཆོག་ཐམས་ཅད་བྱིན་ན་བདེ། མཛེ་ཅན་འཁྲུགས་ན་བདེ་བར་འཛིན། མཁས་པ་མཛེ་ལ་འཇིགས་པར་ལྟ། ཆེ་ལ་གནོད་བྱེད་གྲོགས་སུ་འགྱུར། དམན་ལ་གནོད་བྱེད་གནོད་པར་འགྱུར། ནགས་མེ་རླུང་གིས་སྦོར་མོད་ཀྱི། དེ་ཡི་སྒྲོན་མེ་ཆུང་ངུ་གསོད། འདི་བཤེས་འདི་ནི་དགྲ་བོ་ཞེས། བློ་གྲོས་ཆུང་རྣམས་སོ་སོར་འབྱེད། བློ་ཆེན་ཀུན་ལ་བྱམས་པ་ལས། ཕན་བྱེད་གང་ཡིན་ཉེས་པ་མེད། ཡོན་ཏན་ལྡན་པ་ཡོན་ཏན་ལ། དགའ་ཡི་ཡོན་ཏན་མེད་རྣམས་མིན། སྦྲང་རྩི་འཛིན་པ་མེ་ཏོག་ལ། དགའ་ཡི་ཤ་སྦྲང་དེ་ལྟ་མིན། མཁས་པ་མཁས་པའི་ནང་ན་མཛེས། བླུན་པོས་མཁས་པ་ཇི་ལྟར་གོ། ཙན་དན་གསེར་བས་རིན་ཆེ་བ། བླུན་པོས་གསོལ་བར་བྱས་ལ་ལྟོས། མཁས་པ་རང་གི་སྤྱོད་ཤེས་ཀྱིས། བླུན་པོ་གྲགས་པའི་རྗེས་སུ་འབྲང་། ཁྱི་རྒན་ཀུ་ཅོ་འདོན་པ་ན། རྒྱུ་མཚན་མེད་པ་གཞན་དག་རྒྱུག། མཁས་པ་ཤིན་ཏུ་རྒུད་ན་ཡང་། ལེགས་བཤད་གཏམ་གྱིས་གཞན་དགའ་བྱེད། བླུན་པོ་འབྱོར་བར་གྱུར་ཚེ་ཡང་། རྩོད་པ་ཁོ་ནས་རང་གཞན་སྲེག། ཁ་ཅིག་སྨྲ་བས་གྲུབ་པར་བརྩི། ལ་ལ་མི་སྨྲ་དོན་ལ་འབད། ཁྱི་ངན་དགྲ་ལ་ཁུས་འདེབས་ཏེ། ཆུ་སྐྱར་བྱི་ལ་སྒྲ་མེད་འཇབ། དམ་པ་རྒོལ་ཡང་ཕན་པ་སྒྲུབ། སྐྱེ་བོ་ངན་པ་མཛའ་ཡང་གནོད། ལྷ་རྣམས་ཁྲོས་ཀྱང་སེམས་ཅན་སྲུང་། གཤིན་རྗེ་འཛུམ་ཡང་ཕ་རོལ་གསོད། སྐྱེ་བོ་དམ་པ་རིན་ཆེན་བཞིན། རྣམ་པ་ཀུན་ཏུ་འགྱུར་ལྡོག་མེད། སྐྱེ་བོ་ངན་པ་སྲང་མདའ་བཞིན། ཅུང་ཟད་ཙམ་གྱིས་མཐོ་དམན་འབྱེད། བློ་མཐུན་རིང་ན་གནས་ཀྱང་ཕན། མི་མཐུན་ཉེ་ན་ལྷག་པར་འབྲལ། འདམ་སྐྱེས་འདམ་གྱིས་མི་གོས་ལ། དེ་ཉིད་ཉི་མས་རྟག་ཏུ་སྐྱོང་། ཇི་སྲིད་ངོ་ཚ་ཡོད་གྱུར་པ། དེ་སྲིད་ཡོན་ཏན་རྒྱན་གྱི་མཆོག། ངོ་ཚ་རྒྱས་ན་ཡོན་ཏན་ཉིད། ཕྱོགས་སུ་བྱས་ཏེ་གཏམ་ངན་འཕེལ། དམ་པ་མ་བཅོལ་ལེགས་པར་སྟོན། དམན་ལ་དྲིས་ཀྱང་ལོག་པར་ཤོད། རྒྱལ་བའི་སྲས་ལ་བརྙས་ཀྱང་བརྩེ། འཆི་བདག་ཆོས་ཀྱང་གསོད་པ་ཡིན། གཅིག་ལ་ཕན་པར་འགྱུར་བ་ཡི། བྱ་བ་གཞན་ལ་གནོད་པ་སྲིད། ཟླ་བར་ཤར་ན་ཀུ་མུ་ད། ཁ་ཅིག་འགྱུར་གྱི་པདྨ་ཟུམ། ཉེས་པ་ལ་བརྒྱས་དོན་གྲུབ་པ། བྱུང་ཡང་མཁས་རྣམས་ག་ལ་སྨོན། ལེགས་པར་བསྒྲུབས་ཀྱང་སྐྱོན་སྲིད་མོད། དེ་ལ་མཁས་རྣམས་ཁྲེལ་བ་མེད། རྙེད་པ་ལ་ལ་རྙེད་པ་སྟེ། རྙེད་པ་ལ་ལ་དགྲ་བོ་ཡིན། རྒོད་མོ་མངལ་ལྡན་ནོར་འཕེལ་བྱེད། དྲེད་མོ་བསྒྲུབས་ན་འཆི་བ་ཉིད། དམ་པ་དབྱེ་དཀའ་འདུམ་པ་སླ། དམན་པ་དབྱེ་སླ་འདུམ་པ་དཀའ། ལྗོན་ཤིང་དང་ནི་སོལ་བ་ཡི། བཅད་དང་སྦྱོར་བའི་ཁྱད་པར་ལྟོས། ཉམ་ཆུང་གྱུར་ཀྱང་ཟོན་བྱེད་ན། ཆེན་པོ་ཡིས་ཀྱང་གཞོམ་པར་དཀའ། ཆེན་པོ་ཡིན་ཡང་བག་ཕེབས་ན། ཉམ་ཆུང་རྣམས་ཀྱིས་བརླག་པ་མང་། ནོར་གྱིས་འབྱོར་ན་སྟོབས་ཀྱང་འཕེལ། ནོར་མེད་པ་ལ་སྟོབས་ཀྱང་འབྲི། བྱི་བས་དབྱིག་ལྡན་ནོར་འཕྲོག་པས། རྐུ་བའི་ནུས་པ་ཉམས་ཞེས་ཐོས། མི་གང་བསོད་ནམས་ལ་སྤྱོད་པ། བཏང་ཡང་ལོངས་སྤྱོད་ཆར་བཞིན་འབབ། བསོད་ནམས་མེད་པའི་ལོངས་སྤྱོད་དེ། བསགས་ཀྱང་སུ་ཡིས་ཟ་བ་སོམས། དམ་པ་རེ་ཞིག་རྒུད་གྱུར་ཀྱང་། ཟླ་བ་བཞིན་དུ་ཡར་ངོ་འབྱུང་། དམན་པ་ལན་གཅིག་རྒུད་གྱུར་ན། མར་མེ་བཞིན་དུ་མནལ་བར་འགྱུར། ཤེས་ལྡན་དགྲ་ལ་མིག་བསྲིངས་པས། ཐ་མར་དགྲ་བོ་དབང་དུ་འདུས། གྲོས་ཆུང་དགྲ་ལ་ལན་བྱས་པས། དཀའ་བ་རྒྱུན་མི་ཆད་པ་ཐོབ། མཁས་པ་ཤིན་ཏུ་ཉམ་ང་བས། གནས་ལ་འཛུར་ན་དཔའ་རྟགས་ཡིན། སེང་གེས་ཁྱུ་མཆོག་གསོད་པའི་ཚེ། ར་ལ་འཛུར་བ་ག་ལ་འདར། རྣམ་པ་ཀུན་ཏུ་མི་སྤྱོད་པར། དགྲ་ལ་མཆོང་བ་བླུན་རྟགས་ཡིན། མར་མེའི་འོད་ལ་འཛིངས་པ་ཡིས། སྦྲང་བུ་དཔའ་བར་འགྲོ་བའམ་ཅི། ངན་པ་རང་བསྟེན་མཁས་པར་འཇོམས། དམ་པ་གང་ལ་བསྟེན་པ་སྲུང་། སྲིན་པོ་རང་བསྟེན་ཟས་ཟས་ཟ། སེང་གེ་རང་གིས་ཡུལ་འཁོར་སྲུང་། དམན་རྣམས་དགོས་པ་ཆུང་ངུ་གསང་། གསང་དགོས་དགོས་པ་མེད་པར་སྨྲ། དམ་པ་དགོས་མེད་གསང་མི་འགྱུར། གསང་དགོས་སྲོག་ལ་བབ་ཀྱང་སྲུང་། དམན་པ་འབྱོར་ན་དྲེགས་པའི་རྒྱུ། དམ་པ་འབྱོར་ན་དུལ་བའི་རྒྱུ། ཝ་སྐྱེས་འགྲངས་ན་དྲེགས་པས་རྒྱལ། སེང་གེ་འགྲངས་ན་བདེ་བར་ཉལ། དམ་པ་དང་ནི་དམན་པ་ཡི། སྤྱོད་པ་གཉིས་ཀ་གོམས་པའི་ཤུགས། བུང་བ་མེ་ཏོག་འཚོལ་བ་དང་། ངང་པ་ཆུར་འཇུག་བསླབ་ཅི་དགོས། རྒྱལ་ངན་དགྲ་དང་འཕྲད་པ་ན། རང་གི་འཁོར་ལ་ཆད་པས་གཅོད། དོན་མ་གྲུབ་པའི་བླུན་པོ་འགའ། རང་ཉིད་འགགས་ཏེ་འཆི་བ་ཡོད། ཆོས་རྒྱལ་དགྲ་དང་འཕྲད་པ་ན། ལྷག་པར་འཁོར་ལ་བྱམས་པ་བསྐྱེད། ན་བའི་བུ་ལ་ཁྱད་པར་དུ། མ་ནི་གདུང་བ་སྐྱེ་བར་འགྱུར། སྐྱེ་བོ་དམ་པ་ངན་པ་དང་། འགྲོགས་ན་ངན་པའི་ཤན་དུ་འགྱུར། གངྒཱའི་ཆུ་ནི་རབ་ཞིམ་པ། རྒྱ་མཚོར་སླེབས་ན་བ་ཚྭར་འགྱུར། དམན་པའི་སྐྱེ་བོ་མཆོག་བསྟེན་ན། སྐྱེ་བོ་དམ་པའི་སྤྱོད་པ་འབྱུང་། གླ་རྩི་འཇུག་པའི་གང་ཟག་ལ། གླ་རྩིའི་དྲི་ཞིམ་འབྱུང་ལ་ལྟོས། ལྷུན་པོ་ཅིས་ཀྱང་མི་འགུལ་བ། དེ་བཞིན་བདག་ཉིད་ཆེན་པོ་བསྟེན། ཤིང་བལ་ཆུང་ངུ་གཡོ་བ་ལྟར། དམན་པའི་སྤྱོད་པ་འགྱུར་ལྡོག་ཆེ། ལེགས་པར་བཤད་པ་རིན་པོ་ཆེའི་གཏེར་ལས། པདྨ་བརྟག་པ་སྟེ་རབ་བྱེད་བཞི་པའོ།